འདི་ལ་རེན་སྒོར་མོ་2་དེ་ངས། ཀོབ་སྐྱིད་པོ་རེད། ཧ་ལ་ཆུ་ཆུ་ཆུ། ང་ཚོ་ས་ཆ། ད་ང་ཚོ་ཝ་ཝ་སླེབས་ད་རི་ཝ། ཝ་ཝ་སླེབས་རེད་ཡོད། ད་དེ་རེད། རྒྱ་རྒྱ་རྒྱ་ད་ང་ཚོ་རི་རྩེ་སླེབས། ད་དུང་རི་རྩེ་ལ་འགྲོ་ཡ་ལྷག་ཡོད། ད་དུང་རི་རྩེ་ལ་འགྲོ་ཡ་ལྷག་ཡོད་རེད། ཕ་གི་ས་ཆ་ལ་འགྲོ་བསྟན། ན་ས་ཁེ་བོ་ཅི་མ་རེད། དེ་ལ་བབས་སྐོར་ད་དེ་ར། ཞིམ་པོ་ཡོད་ད་ར་དེ་འདྲས། སྙེ་མ་ང་ཚོ་ག་ཚོད་ག་ཚོད་ཟ་ཚར་དེ་འདྲས་ཚང་མ་ཆུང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 ་། ཨོ་ཀེ། ཏའི་ཕོ་ལ། This is called ཏའི་ཕོ། ཁྱེད་ཚོ་ཡོད་ངས་ད་རྡ་རམ་ས་ལ་མོག་མོག་དང་ག་བ་ག་ཚོད་མོག་མོག་དང་དེ་མོག་མོག་འདྲ་ས་ཡོད་མ་རེད། ཞིམ་པོ་དཔེ་ཡོད་རེད། ཨོ། དེ་ཁ་སེང་། དེ་ད་ད། ཧའི་བཀྲ་ཤིས་བདེ་ལེགས། མོ་ཊ་སླེབས་འདུག་ལག་པ་གྲང་ང་ལ། འདི་ཚང་མ་ས་ནང་གི་ཡ། ཡ་འགྲོ་མ་འགྲོ་མ་འགྲོ། ང་ཡ་ད་དེ་ལ་ཨོལ་མོ་སི་ལོ། ལོ། ཧ་ལ་ཆུ་ཆུ་ཆུ་ར་སོང་གི་ཡ་ཉི་མ་ཉི་མ་ད་ལྟའི་རང་བཞིན། ལོ་ལྔ་དྲུག་རྗེས་ལ་སླེབས་ཀྱི། ལོ་གསུམ་རྗེས་ལ་ཡིན་ད་ས། རྨོ་མོ་ཆུ་ར་སོང་ས་ར་བར་དེ། ཡིན་ས། དེ་ཆུ་ར། གཅིག་ཟ་ན། གཅིག་ཟ་ན། ཆུ་ར་གཅིག་ཟ་ལ། རེ་ཟ་ན། ནི་རྗེས་ང་ཚོ། གཅིག་ཟ་བ་ར། རེ་ཟ་ན། དེ་ང་ཚོ་ཆུང་ཆུང་ནས་ཆུ་ར་དེ་ཟ་དེ་གི། ང་ཚོ་ཆུང་ཆུང་ནས་དེ་ལ་ཆུ་ར་བཙོང་གོ་ར། ཆུ་ཆུ་ད་ལྟ་བའི་གཞོན་གཞོན་རང་བཞིན་དེ་དུ་དང་། ཆུ་ཆུ་ཆུ་ར་དེ་ཡོད་སྐད་ཆ་ཡོད་ད་ཆུ་ར། ས་ལས་བཟང་ཚོ་ཁྲོམ་ས་གྲོང་པ་ཁྱིམ་མཚེས། नमस्ते राजु आगो। नमस्ते, नमस्ते। ए, छि। कहिले आएको? हाई भन्नु न। ए, हाई। कति साल बाद भाइ? कति साल बाद? कति दिन भयो नि हौ? हजुर, त्यही त हो नि। कस्तो लम्बु भएछ है? यो कस्तो अग्लो भएछ झन्? कान्छी चाहिँ कहाँ छ? ऊ चाहिँ कोप्ची बुढी। यो कोप्ची बुढी हो। ཐུ་ར་ཏ་ད་གའུ་ཆུང་ཡིན། ཨ་ན་ནི། དེ། ཨ་མ་ཆུང་ཆུང་རུ་འགྲོ་རུ་ཁ་གི་སྙེ་མ་ང་ཚོ་ཁྲོམ་ས་འདི་རེད། ད་ལྟ་མི་གཞན་པ་ཇུས། མི་གཞན་པ་རེད། མི་གཞན་པ་ཡིན་ས་ར་གི་ལ། ཨ་ཅག་གཡང་འཛོམས་བཀྲ་ཤིས་བདེ་ལེགས། ལག་དམར་ད་ཨ་ཅག་ཁ་ལག་ཁྱི་ཟ་ཁང་མཁས་པོ་དེ་འདྲ་མ་རེད། ཁོ་རང་ནང་གི་ཁ་ལག་བཟོས་ན་རང་བཟོས། ཨ་ལེ་ནི་བ་ནི། ད་ད་ན་ག་ཏིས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 ། ཞི་ལ་ཉི་མ་གནང་གོ། ཞི་ལ་ཉི་མ་གནང་གོ། རྩིས་རྒྱབ་དེ་ཡོད། ཨ་ལེ། ཁྱེད་ཚོ་རྩིས་རྒྱབ་དེ་ཞོགས་པའི་ཅི་གང་ཞིག Same like thali. དེ་ལ་ཆུ་དྲི་རེད། གར་གོ་ག་ན། དེ་རིང་ཡང་མི་འདུག 25, 22,550. दुईवटा कस्टमर। ཛ་ར་ཡིན་ར། གཅིག་ཛ་ར་རེད། ཛ་ར་ཨ་ད། གཅིག་ཨིས་ཀུས་རེད། དེ་ཀུན་ཏུ་རུ་ཀུ་ཇོལ་ར། དེ་འོག་ལ་ང་ཚོ་ཨོ་མ་ལེན་ག་སླེབས་པ་རེད། ཨོ་མ། ད་ང་ཚོ་རྒན་ལགས་ཡིན་ཁ་ལག་ཟ་ཡིན་པ། དེ་ནི་ང་མང་ཤོས་ཧོ་ཞིག་ལ་གོ། ཁྱི་ཀའོ་རྒྱལ་དེ་ཡོད་ཟེར་ར་ཡང་ང་འོད་ཨ་ལེ་ཅི་ཆེན་པོ་ཡོད་ར། ཁོ་ར་ཀྱང་འཇུ་ཡོང་། དེ་ནང་དེ་འོ་ཅི་ག་ཡོད། དེ་པར་ལེ་རེ་རྒྱུག་ཤ་ངོ་རེ། ང་མ་ང་ཚོ་རྒན་སི་ནམ་དེ་སི་ནི། དེ་ལ་དེ་མ་ང་ཚོ་གྲོང་པ་འགྲོ་ཞིག་ཨི་ལམ་བཏང་། ང་མ་ང་དེ་ལས་བེང་འགྲོ་ཞིག་དེ་ལམ་དེ། ཨ་ནི། སུང་ཧོང་ཟེར་རེད། ང་ཚོ་ཡང་དེ་ལ་ཨོ་མ་གསང་སྤྱོད་ཡོད་རེད། གསང་སྤྱོད་ཟེར་ན་ང་ཚོ་གསང་སྤྱོད་འགྲོ་ཡ་མ་སྟེར་བ། དེ་བ་ལ་ཡོད་ར། ཨ་ནི་འདི་རེད། ང་ཚོ་ཨོ་མ་སྙིང་རྗེ་ཚོང་ཁང་འགྲོ་དེ་ནི་ཁ་ལག་ཁྱེར་རྟག་པར་འགྲོ་གོ་རེད། འདི་རང་ཅག་རོ་རེད་ཤི། འདི་རང་ཅག་རེད་ཤི། འདི་རང་ཅག་རེད་ཤི། དེ་ནི་མ་ཡ་དེང་སར། སྐྱེ་འཛག་དེ་ཤི་ད། འདིར་དེ་ང་ཚོ་ནང་འདི་བ་འགྲོ་རེད། འདི་གསང་སྤྱོད་གསང་སྤྱོད། གསང་སྤྱོད་རེད་ད་ད། ཨ་སི་ཡག་པོ་རོ་སེ་ཤུ་ཨོ་མ་ཡོད་ཤི་ནོ་ར། ང་ག་ང་ལ་ང་ཙག་པ་གི། ང་ཚོ་ཨོ་མ་དེ་ལ་ཨ་ལུ་དམ་དོ་ཉོ་ལེ་འོང་། ཁྱོད་ལ་ཡོད། ངས་ང་ཁོ་ལ་ཡོད་སི། འདི་བ་རི་རོ་ལེ་གི་དེ་གོ་པི་བ་རི་རོ་ཡ། མིང་གོ་པི་བ་རི་ལ་ཡི་དེ་མིང་དྲན་པ་བྱེད་ཤི་ང་། ཨ་ཅག་འདི་དྲན་པ་འདུག་ཨ་ནི་འདི་མ་འགྲོ། འདི་མ་སི་ནི་འགྲོ་ན། ཐང་རིང་འགྲོ་ཞིག་ལེགས་ཡོད་བསམ་ས། འགྲོས་ཏོག་ར་ཅིག་ཨ་མ་ཐང་རིང་འགྲོ་མི་འདུག་ཡང་ངོ་མ་ཐང་རིང་ཡོད་ད། མ་འདིར་འགྲོ་ད་ཧ་མ་སི་ཡོ། ཚོང་གླིང་འགྲོ་ཤེར་དོན་ལ། ཁང་པ་འདི་ནས་རྒྱབ་ལ་འགྲོ་དགོས་ཟེར་ཏེ་རྒྱབ་ལ། ཝ་ལེན་གྱི་ཤེས་ན་འགྲོ། Oh my gosh. ཡག་ཚོད་ཟེར་ཤི། སྙེ་མ་དེ་ལ་དོ་ལོ་སྐམ་དགོས་རེད། ང་ཚོ་ནང་འགྲོ་ཡོད་དུས་ཨ་ནི་དེ་བ་དེ་ལ་སྐམ་གི་རེད། སྙེ་མ་ང་ཚོ་ནང་འདིར་དེ། བཟོ་བྱ་ཡོད་རྒྱ་ཤི། དེ་དུས་འཛུལ་ས་དེ་ནི་རེད་ཡོ། དེ་ཚོ་རང་ཅག་རེད་ཤི་ཡོ། དེ་ནི་བཟོ་བྱ་ཡོད་རྒྱ་ཤི། སྙེ་མ་ང་ཚོ་ཁང་གླ་ལ་བསྡད་དགོས་རེད། འདི་ཡོད་ཕ་མ་གཏོང་དགོས་ར། ནང་ན་ཡོད་མཐོང་དགོས་རེད། གཟུགས་པོ་ཆུང་ཆུང་ར། འདི་སྐས་འཛེག་གཉིས་ཟ་ཟ་ཞིག་དང་ཆུང་ཆུང་ཞིག་དེ། འོ་དེ་ང་ཚོ་རྫ་དེ་ལ་ང་ཚོ་ནང་དགོས་ཡོད། ད་ཡོད་ཡག་པོ་བཟོས་ཤིག་རྒྱག་པ། དེ་དོ་ལོ་སྐམ་དགོས་རེད། ང་ཚོ་དེ་མོ་ར་ཤ་ན་པམ་ཅར་བྱེད་བྱེད་ར་མ་ཡིན། འོ་དེ་ལས། དེ་ཚང་དོ་ལོ་སྐམ་དགོས་རེད། དེ་ཁང་པ་ཨེ་འདྲ་ཡག་པོ་རྒྱག་ཤི། Oh my god. དེ་ནང་དཔེ་ཡག་པོ་རྒྱག་ཤི། ཕྱིས་སུ་འདི་ཁང་བདག་གིས་བཙོང་ར་མི་ལ། ཨ་ནི་ཁང་པ་རྒྱག་འདུག་ཨ། དེ་ནི་མ་ཚང་མ་རང་ཅག་ཞུ་བའི་མི་དེ་ཆེན་པོ་ཞུ་ཤི། འདི་ཤ་ནི་ཚང་མ་རང་ཅག་རེད་ཤག་དེ་ནི་ཕར་ཡང་རྒྱ་གར་དེ་ཚོ་ཉ་ཅི་འདི་ཚོ་ཡིན་དེ་ཚོ་དེ་ཡིན་ར། ཨ་ནི་ཁྱེད་རང་ཚོ་བ་ག་རེ་རེད། ས་ཕྱོགས་གཞན་བསམ་བཏང་ན་ཉོ་གི་བི་འདུག་ཕྱོགས་གཞན་བསམ་དགའ་གི་བི་འདུག་ར། ཨ་ནི། གསུངས་ད་ད། སྙིང་རྗེ་མོ་ཞུ་ཞིམ་པོ་ཚང་མ་རང་ཅག་རེད། ཚུར་ཞུ་དེ་རང་ཅག་རེད་ར། ང་ཚོ་ནང་དེ་ལ་ཡོད་རེད་ད། ད་ཅི་ན་ལི་ཧོར་ཆ་དེ་ཤི། འདི་ཚང་མ་ཨེ་འདྲ་བཟོས་ཤི་ར། འདི་སྐས་འཛེག་ཤི་སྐས་འཛེག་འོ་དེ་ནས་བབས་སྐོར་ང་ཚོ་ནང་འདི་སྒོ་ཡོད། འདི་དོ་ལོ་འདྲི་ས་ར་ཡོད། འདི་རྒྱབ་ལོགས་འདི་ཚོ་རང་ཅག་རེད་ཤི། ད་ང་ཚོ་ནང་འདི་ངོ་མ་ཡིན་ན་བིལ་ཌིང་འགྲོ་ཡོད་མ་རེད། བིལ་ཌིང་སྐོར་བཟོས་ཤི་དེ། ཨེ་འདྲ་རེད་ད། ཡར་རྒྱས་མི་ཚང་མ། ང་ཚོ་མ་དེ་དུས་ཁང་གླ་བདེ་བོ་རེད། ཁང་གླ་ཡོད་གོང་ཆུང་ཆུང་རེད། རེན་ཊི་སྒོར་མོ་ཚོ་ལབ་པ་ཡོད། སྒོར་མོ་300་ཙམ་ཡིན་གྱི་རེད། 350 300་འགྲོ་རེད། ཁ་ཤས་འདིར་རེན་ཊི་སྒོར་མོ་2་དེ་ངེས་འདི་ཡོད་རེད་ངོ་མ། ཨེ་ལ་ཡོད་ད་ལོ་ག་ཚོད་རེད་གཅིག་ནས་བསྡད་ཚར་ན་ཨ་ནི། ངོ་མ་རེན་ཊི་སྒོར་མོ་2་འདྲ་མི་ཡོད་རེད་ཡ། འོ་དེ་མ་བསྡད་ཚར་ན་སོ་སོ་གི་ཁང་པ་དང་གཅིག་པ་རེད་འགྲོ་ལབ་ཀྱི་ད། ང་ཚོ་ད་ལོ་ག་ཚོད་གཏུམ་ན་བསྡད་ཚར་བ་རེད་འགྲོ་རེད། ད་སླེབས་ཚར་སོང་། ང་ཚོ་སྒོ་ནང་ཕྱི་རུ་ཕྱིན། པེ་ཅིང་ང་ཚོ་པ་ཏིས་ཀ་ས། ད་ལྟ་ཕྱིན་སླེབས་སོང་། ང་ཞེ་ཉིན་གི་ཉིན་གི་སླེབས་མ་སླེབས་སླེབས། དེ་ནི་དེར་ཏག་ཏག་ཕབ་ར་འདི་ནང་ལོགས་འཛུལ་ཡོད་མ་རེད། དེ་པེ་ཊོལ་པམ་ཕབ་ས། འདི་ནང་ལོགས་ཨེན་ཊི་རི་བྱེད་རེད། ཀོ་ལེཇ་ནས་མ། ད་དེ་ནི་གོམ་པ་རྒྱག་ནས་འགྲོ་ཡ་རེད། དཔེ་རིང་པོ་འགྲོ། Let's go འགྲོ། འགྲོ་ར། ད་དེ་ནི་ཨོས་གོམ་པ་རྒྱག་འགྲོ་བར་འདུག་བས་ཡོད་འགྲོ། ཨ་ནི་ཚང་མ་ལོ་ད་ང་ད་ཅིང་སླེབས་ཚར་ཡིན་ལ་ས་ད་ང་ད་ལྟ་དེ་སླེབས་ད་ཨེ་རི་ཡ། ད་དེ་ནི་གོམ་པ་རྒྱག་འགྲོ་ར་ནང་། ད་དུང་འགྲོ་དགོས་རེད་ད། ད་ཅིང་ཡིན་ལ་ས། ད་དུང་འགྲོ་དགོས་རེད་ལ་ད་དུང་འགྲོ། ཁོར་ཡུག་དེ་འགྲོ་རེད། ཧང་འདི་ཀོ་ལེཇ་རེད་ར། ཀོ་ལེཇ་ལ་ན་འདི་ལ་འོ་རེད། མཐོ་སློབ། མཐོ་སློབ་རེད་འདི། ཚང་མ་མཐོ་སློབ་རང་གཅིག་མཐོ་སློབ་གཅིག་ཊེག་ནོ་ལོ་ཇི། ཊེག་ནོ་ཀོ་ལེཇ་འགྲོ་ལ་གི་འདུག་ཨ། འོ་འདི་རེད་ཤག་འདི་ཡང་དཔེ་མཛོད་ཁང་རེད་འདུག་བས། ཨོ་དཔེ་མཛོད་ཁང་། Department of Business Administration. ཨ་ནི་ང་ཚོ་ད་ཨེན་ཨར་རེད་ར། ང་མཇུག་སྡོམ་འདི་ད་ག་རང་བྱས་ཡིན། ཨ་ཁྱེད་ཚང་མ་ངའི་བརྙན་ཐུང་འདི་སྤྲོ་བོ་ཡོད་པའི་རེ་བ་ཡོད། ང་ལྟ་ཡོད་ད་བརྙན་ཐུང་ལ་སྤྲོ་བོ་ཡོང་ཡོད་མེད་ད་ཧ་གོ་མ་སོང་ར། ང་རང་ལྟ་ཡོད་རེད་སྐྱིད་པོ་བྱུང་། དེ་རིང་ཁ་ཤ་ན་གཙོ་བོ་སེམས་པ་སྐྱིད་པོ་བྱུང་རེད་རེད། ཆུང་ཆུང་ནས་འཚར་ལོངས་བྱེད་ས་ས་ཆ་ཡོད་ར། ད་ང་ཆུང་ཆུང་ནས་བསྡད་ས་ནང་འདི་ལྟ་ག་འགྲོ་ཡིན་པ་ད་ཡོད་འགྱུར་བ་བཏང་ཞིག་ད་ཁྱེད་ཚོ་མཐོང་ཡོད་ཤག་འདི་ངོ་ང་ཚོ་ཕ་གིའི་མི་དེ་ཚོས་ད་ག་ལ་བར་ཆུང་ཆུང་ནས་མཐོང་རྒྱུ་ཚོ་ད་ལྟ་ཡི་མཐོང་ར་ཚུར་ད་ངོ་ཤེས་ཡོང་མ་ད་ཕ་ཡི་ས་རང་བཞིན་གྱི་སེམས་པ་སྐྱིད་རུ་ཆས་རང་ཅག་རེད་རང་ཅག་རེད་འགྲོ་ཡ་ང་ཚོ། ཨ་མ་མི་དེ་ད་ད་ལྟ་རང་ད་ཚ་ལུ་མ་བཙོང་གི་ད་ལྟ་རང་ཅག་རེད་ཤག་འགྲོ་ཡ། རང་ཅག་རེད། ད་ང་ཚོ་མ་ཆུང་ཆུང་སྐབས་ལ་མང་པོ་ཉོ་གོ་ར་འོན་དེ་རེད་ཤག་ང་ཡོད་སྐྱིད་པོ་བྱུང་ད་རྗེས་མ་ད་དུང་ང་རྗེས་མ་འགྲོ་ཐུབ་པའི་རེ་བ་ཡོད། ང་ནི་ཨིན་འགྲོ་བསམ་དེ་རྗེས་མ་འགྲོ་ར་ཕ་ཡི་ས་ཆ་རང་ཁང་པ་ཉོས་ཡིན་ཁང་པ་ཉོས་ཡིན་བསམ་དེ་ཤག་རེད་རེད་ང་ཡི་བསམ་ས་ཡ། ཨ་ནི་ག་ལེ་ལ་ན་ད་དུང་རྒྱབ་སྐྱོར་བྱེད་མཁན་ཚོ་ལ་དཔེ་ཐུགས་རྗེ་གནང་ལབ་ར། ཧང་སང་ཡ་ད་ལ་ཐུག་མི་འདུག་ཡ། ང་རང་རྒྱབ་སྐྱོར་བྱེད་མཁན་མང་པོ་མེད་ན་ཡང་ཆུང་ཆུང་ཞིག་མ་གཏོགས་མེད་ན་ཡང་ང་ཐུགས་རྗེ་གནང་ལབ་ཉུང་ཉུང་ཞིག་མ་གཏོགས། 1K་མགྱོགས་པོ་སླེབས་འགྲོ་འདུག་ཨ་ནི། 1K་སླེབས་འགྲོ་འདུག་ད་1K་སླེབས་འགྲོ་འདུག་སླེབས་འགྲོ་འདུག་ཏིས་མ་ཤི། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། གལ་སྲིད་ཁྱེད་རང་ཚོ་དངོས་གནས་ད་དུང་མང་ང་བརྙན་ཐུང་ལྟ་ཡ་གི་འདོད་པ་ཡོད་ན་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ནོ་ཊི་ཕི་ཀེ་ཤན་བེལ་འདི་མནན་རོགས་གནང་། ཨ་ནི་སླེབས་ཀྱི་རེད། ད་ནང་ང་ཡག་ཏོ་རོ་ང་ཇོག་སོ་པོ་ཡོད་དེ་ངས་རྗེས་མ་བི་ཌི་ཡོ་ཁ་རི་ཁ་ཐུག་རེད་ཇོག་སོ་རེད། ད་ང་ཁ་ལ་ང་ཁ་རི་ཁ་ཐུག་ཡོད་ནི་ང་སྐད་ཆ་རོ་ཟེར་ཤིང་མེད་འོ་དེ་གི་ཨ་ནི་འོ་དེ་ག་རང་ཨ་ནི། Please don't forget to like, share, subscribe གང་མང་མང་། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཆོག་ཅག་པོ་ཆི། བཱའི་བཱའི་ཚང་མ་ལོ་ཚེ་རིང་། ང་ཀེམ་ར་མེན་དབྱངས་སྒྲོན་ཡིན།